ཕྱི་ལོ་2024ཟླ་བ་7པའི་ཚེས་12ཉིན་ཨ་རིའི་སྲིད་འཛིན་མཆོག་གིས་བོད་རྒྱ་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་ལ་མཚན་རྟགས་བསྐྱོན་ཏེ། ཁྲིམས་ཡིག་དེ་ཉིད་ཨ་རིའི་གཞུང་འབྲེལ་སྲིད་བྱུས་སུ་གཏན་ལ་ཕབ་པར་བརྟེན། བོད་མི་གནས་སྡོད་འཛམ་གླིང་ཡུལ་གྲུ་གང་སར་སྲུང་བརྩི་གཟབ་རྒྱས་ཞུ་བཞིན་ཡོད་པ་བཞིན། ཕྱི་ཟླ་7པའི་ཚེས་17ཉིན་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམས་སྲིད་སྐྱོང་ཚོགས་ཁང་དུ་ཚང་འཛོམས་ཐོག་རྟེན་འབྲེལ་དགའ་སྟོན་གྱི་ལས་རིམ་ཞིག་གོ་སྒྲིག་ཞུས་སོང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་རྒྱ་རི་སྒྲོལ་མ་ལགས་ཀྱིས་གསུང་བཤད་སྐབས། ཨ་རིའི་སྲིད་འཛིན་མཆོག་ནས་བོད་རྒྱའི་དཀའ་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་དེར་མཚན་རྟགས་བསྐྱོན་ཏེ་ཁྲིམས་སུ་གྱུར་ཡོད་པ་ནི། བོད་དོན་འཐབ་རྩོད་གནང་མཁན་ཙམ་དུ་མ་ཟད། འགྲོ་བ་མིའི་ཐོབ་ཐང་ཐོག་ལས་འགུལ་སྤེལ་གནང་མཁན་ཡོངས་ཀྱི་ཆེད་དུ་གཏམ་བཟང་ཞིག་ཡིན་ཞིང་། ཁྲིམས་འཆར་དེའི་ཐོག་སྐུ་ལས་བསྐྱོན་མཁན་གྱི་ཨ་རིའི་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུས་སོང་། ལྷག་པར་ཁོང་གིས་ཉེ་ལམ་རྒྱ་ནག་གཞུང་གིས་བཙན་གྱིས་གངས་ལྗོངས་ཤེས་རིག་ནོར་བུའི་གླིང་སློབ་གྲྭ་སྒོ་བརྒྱབ་པའི་གནས་སྟངས་དེར་གདུང་སེམས་མཉམ་སྐྱེད་ཞུས་སོང་། ཨ་རིའི་གཞུང་གྲོས་ཚོགས་ཡིན་པ་ཡིན་ན། ད་ལན་གྱི་ཁྲིམས་ཡིག་ཙམ་མ་ཡིན་པ། ཐོག་མ་དང་པོ་ནས་རྒྱ་ནག་གུང་ཁྲན་གྱིས་ང་ཚོའི་རྒྱལ་ཁབ་ལ་མནར་གཅོད་བྱེད་ཡ་དང་ཧམ་ཟས་བྱེད་ཡ་གི་འཆར་གཞི་དང་པོ་འགོ་བཙུགས་པའི་སྐབས་ནས་བྱས་ནས། ང་ཚོའི་ལུང་པ་ལ་ག་རེ་ཆགས་ཀྱི་ཡོད་མེད་དོ་སྣང་བྱེད་མཁན་གྱི་རྒྱལ་ཁབ་ཅིག་ཨ་རི་ཆགས་བསྡད་ཡོད་རེད། འདི་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་འཛམ་བུ་གླིང་གི་དབུ་ཁྲིད་མང་པོ་ཅིག་མཇལ་འཕྲད་གནང་བ་དང་། བོད་དང་བོད་མི་གི་གནད་དོན། སྤྱིར་འཛམ་བུ་གླིང་ཞི་བདེ་བསྐྲུན་ཐུབ་ཡག་གི་གནད་དོན་མང་པོ་ཅིག་གི་ཐོག་ལ་ཆིབས་བསྒྱུར་གནང་བའི་སྐབས་ལ། ཨ་རིའི་ག་དུས་ཆིབས་བསྒྱུར་གནང་བ་ཡིན་ནའི། ཨ་རི་གི་སྲིད་འཛིན་གྱིས་ཕོ་བྲང་དཀར་པོ་ལ་གདན་འདྲེན་ཞུས་ནས་མཇལ་འཕྲད་གནང་ཡ་དེ་འདྲས་དང་། དེ་ནང་བཞིན་བོད་དང་འབྲེལ་བའི་གི་ང་ཚོ་ཛ་དྲག་བྱུང་བའི་སྐབས་ལ་གྲོས་ཚོགས་ནང་ནས་གྲོས་ཆོད་དུས་དང་དགོས་མཁོ་ལ་མཐུན་པའི་གི་གྲོས་ཆོད་ད་ལྟ་བར་དུ་མང་པོ་ཞེ་པོ་ཅིག་འཇོག་གནང་ཡོད་རེད་ལ། གཞན་ཡང་ལས་རིམ་ཐོག་བཀའ་དྲུང་ཆུ་སྐྱ་སྦྲ་གཉིས་ཚེ་རྒྱལ་ལགས་ཀྱིས་ཀྱང་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་ལ་ཨ་རིའི་སྲིད་འཛིན་མཆོག་ནས་མཚན་རྟགས་བསྐྱོན་པ་ནི་བོད་གཞིས་བྱེས་གཉིས་ཀྱི་བོད་མི་ཡོངས་ནས་དགའ་བ་སྐྱེ་འོས་པ་ཞིག་ཡིན་པ་གསུངས་སོང་། ཨ་ནི་ང་ཚོ་དགའ་བ་སྒོམ་དགོས་ཡ། ད་ཁོ་ཁྲིམས་ལ་གཏན་འཁེལ་དུས་ཙམ་པ། ཨ་ནི་ཨ་རིའི་གཞུང་གི་སྲིད་བྱུས་ཅིག་ལ་གཏན་ལ་འཁེལ་ཡོང་དུས་ཙམ་པ། ད་དེ་མི་གོ་རྒྱལ་ཁབ་ཀྱི་འགྲོ་ལུགས་འགྲོ་སྟངས་བྱས་བྱས་གཏན་འབེབས་གནང་བ་གཞིར་བཟུང་གིས། ཨ་ནི་རིམ་པས་ཀྱི་དེ་ནི་མ་ཕྱག་བསྟར་རབ་དང་རིམ་པ་དེ་ནི་མ་ཡོང་ཡོང་རེད། ཁོ་བརྗོད་མེད་རེད་བ། འོ་དེ་འདྲའི་ཅིག་གི་ནང་ནས་ཨ་ནི་ཚང་མ་ལོ་ལ་ཡ་དགའ་བ་སྒོམ་རོགས་གནང་། ཨ་ནི་སྐུ་ལས་སྐྱོན་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་བྱས་ཞུ་ཡག་གི་སྙིང་པོ་དེ་དེ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། སྐབས་དེར་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ནས་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་འཆར་གྱི་དོན་ཚན་ཁག་ངོ་སྤྲོད་ཞིབ་རྒྱས་གནང་སོང་། རྩ་བའི་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་S-138ཞེས་པ་ཟླ་བ་7པའི་ཚེས་12ཉིན་མཚན་རྟགས་བཀོད་གནང་སྟེ། ཨ་རིའི་ཁྲིམས་སུ་གྱུར་ཡོད་པ་རེད་ལ། སྐབས་དེར་ཨ་མི་རི་ཀའི་སྲིད་འཛིན་མཆོག་གིས་ཁོང་གི་གཞུང་འཛིན་གྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གམ་ཡང་ན་མགོན་པོ་གང་ཉིད་ཀྱི་སྐུ་ཚབ་ལྷན་དུ་ཐད་ཀར་གྲོས་མོལ་བསྐྱར་གསོ་གནང་སྟེ། བོད་རྒྱ་གཉིས་བར་མ་མཐུན་པའི་དཀའ་རྙོག་ཁག་གྲོས་མོལ་གྱི་ལམ་ནས་སེལ་ཐབས་དགོས་པའི་སྐུལ་ལྕག་གནང་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ནས།